བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་7་དང་ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་3་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ། ཨ་རིའི་གྲོས་ཚོགས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་དགོས་པ་སོགས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་བ། བཀའ་བློན་རྣམ་པས་བོད་མི་གནས་ཡུལ་ས་གནས་ཁག་ལ་འཚམས་གཟིགས་ཀྱི་ལས་དོན་མུ་མཐུད་གནང་བཞིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་གྱི་ཆབ་སྲིད་མི་སྣ་སྐུ་ཞབས་བི་ནོད་ཁ་ན་མཆོག་འདས་གྲོངས་སུ་གྱུར་བར་ཤུལ་ལུས་ནང་མིར་ཐུགས་གསོ་གནང་བ། ཡོ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦར་སིལ་སི་ནང་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཞུ་བའི་ལས་འགུལ་སྤེལ་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་ཚེས་པ་2་ཉིན་ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་ལྕམ་སྐུ་ཨི་ལི་ཡ་ན་རོས་ལེ་ཏི་ནན་རྣམ་གཉིས་ཀྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་གྲོས་ཚོགས་ནས་ཐུགས་ཁུར་བཞེས་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། ཨ་རིའི་སྲིད་གཞུང་གསར་པའི་ངོས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་གང་མགྱོགས་བསྐོ་གཞག་གནང་དགོས་པ་གསུངས་ཡོད་པ་རེད། On our side, the new Trump administration needs to appoint the special coordinator for Tibetan issues as quickly as possible. To make progress, we need someone in charge. དེ་དང་ཆབས་ཅིག་ཕྱི་ཟླ་4་པའི་ནང་སྐུ་ཞབས་ཇིམ་མེག་གྷ་ཝན་དང་སྐུ་ཞབས་རན་ཌི་ཧོལ་གྷྲེན་རྣམ་གཉིས་ཀྱིས། གྲོས་ཚོགས་སུ་བསྣམས་ཕེབས་པའི་The Reciprocal Access to Tibet Act ཞེས་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ་ཡུལ་སྐོར་སྤྲོ་འཆམ་པ་སོགས་བོད་ནང་ཕེབས་རྒྱུར་དམ་དྲག་བྱེད་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་རྣམས་ལ། ཨ་རི་ནང་ཡོང་ཆོག་པའི་ཐོངས་མཆན་ཐོག་ལ་ཡང་དེ་བཞིན་གྱི་དམ་དྲག་བྱ་རྒྱུའི་ཁྲིམས་འཆར་ལ་གྲོས་ཚོགས་འཐུས་མི་གཞན་རྣམ་པས་རྒྱབ་སྐྱོར་དགོས་པ་གསུངས་ཡོད་པ་རེད། For years, China has faced no consequences for its failure to respect the fundamental rights of the Tibetan people. This must change. Along with a bipartisan group of members of Congress, I've introduced H.R. 1872, the Reciprocal Access to Tibet Act. This bill imposes consequences for just one aspect of China's bad behavior. But under H.R. 1872, no senior leader responsible for designing or implementing travel restrictions to Tibetan areas would be eligible to enter the United States. སྐུ་ཞབས་ཇིམ་མེག་གྷ་ཝན་གྱིས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཐད་སེམས་འཚབ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ནང་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་བཏང་བ་དང་བོད་མིའི་འགྲོ་སྐྱོད་ལ་དམ་དྲག་བྱས་པ་སོགས། འགྲོ་བ་མིའི་གཞི་རྩའི་རང་དབང་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་པའི་གནས་ཚུལ་མུ་མཐུད་ཐོན་བཞིན་ཡོད་པས། ཨ་རིའི་གཞུང་ངོས་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་དུ་དགོངས་པ་བཞེས་དགོས་རྒྱུ་དུས་ལ་བབ་ཡོད་ཅེས་གསུངས་འདུག་དེ་བཞིན་རྒྱ་ནག་གཞུང་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་ཀྱི་ཡོད་ཚེ། གོམ་པ་དང་པོ་དེ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་གནད་དོན་ཐད་ལ་རང་དབང་ཅན་གྱི་རྒྱལ་སྤྱིའི་ཚོགས་ཆུང་གིས་རྟོག་ཞིབ་བྱེད་བཅུག་དགོས་པ་གསུངས་ཡོད་པ་རེད། ཡང་ལྕམ་སྐུ་ཨི་ལི་ཡ་ན་རོས་ལེ་ཏི་ནན་གྱིས་ཀྱང་བོད་ནི་འཛམ་གླིང་སྤྱི་དང་ལྷག་པར་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་ཁོར་ཡུག་ཐོག་ནས་ཀྱང་གནད་འགག་ཆེན་པོ་ཆགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། I am concerned that issues in Tibet are being pushed to the sidelines, a mistake that could have profound consequences not only for Tibet, but for the entire Asian continent. Known as the roof of the world, the Tibetan Plateau is the source of many of Asia's major rivers, making the Chinese regime's threats to Tibet's stability a strategically important security issue for the entire region. གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ནས་ཨ་རིའི་གཞུང་གིས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་གཏན་འབེབས་གནང་ནས་ལོ་ངོ་15་ཕྱིན་ཡོད་ཀྱང་། སྲིད་བྱུས་ནང་གསལ་གཞི་རིམ་གྱི་གནད་དོན་ཁག་གི་ཐོག་ལ་ཡར་རྒྱས་དང་འགྱུར་བ་དེ་ཙམ་ཕྱིན་མེད་པ་གསུངས་ཡོད་པ་རེད། རྩ་བའི་ཨ་རིའི་གྲོས་ཚོགས་ནས་ཕྱི་ལོ་2002་ལོར་བོད་མིའི་མངོན་འདོད་ལ་རྒྱབ་སྐྱོར་ཞུ་ཆེད་དུ། བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་Tibetan Policy Act ཞེས་པ་གཏན་འབེབས་གནང་ཡོད་པ་རེད། སྲིད་བྱུས་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་སེལ་ཆེད་༸གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་གང་མགྱོགས་ཞུ་དགོས་པ་དང་། བོད་མི་ཆབ་སྲིད་བཙོན་པ་རྣམས་མགྱོགས་མྱུར་གློད་གྲོལ་གཏང་དགོས་པ། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་གསར་འཛུགས་དགོས་པ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རྒྱ་ནག་གཞུང་གི་ཐེ་བྱུས་གང་ཡང་མེད་པའི་ཐོག་ནས་སློབ་གཉེར་གནང་འཇུག་དགོས་པ་སོགས་འཁོད་ཡོད་པ་རེད། བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པ་བོད་མི་གནས་ཡུལ་ས་གནས་ཁག་ལ་འཚམས་གཟིགས་གནང་དང་གནང་མུས་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྒྱ་གར་བྱང་ཤར་ཁུལ་དུ་འཚམས་གཟིགས་གནང་བཞིན་པ་རེད། བདུན་ཕྲག་སྔ་མའི་ནང་བཀའ་བློན་མཆོག་ནས་བསྟན་འཛིན་སྒང་གཞིས་ཆགས་དང་འབུམ་སྡེ་ལ་ཏི་རང་བཅས་སུ་ཕེབས་པ་དང་། ཁ་ཉིན་གཟའ་མཇུག་ཏུ་དི་མ་པུར་དུ་ཕེབས་འབྱོར་གྱིས་ས་གནས་དེར་ཡོད་པའི་བོད་མིའི་ཁྲོམ་རར་གཟིགས་ཞིབ་གནང་སྟེ། འཚོ་བ་རང་སྐྱོང་གི་གནས་སྟངས་རྒྱུས་ལོན་དང་གསན་བཞེས། ད་ག་ནང་བཞིན་ས་གནས་མི་མང་ཚང་འཛོམས་ཐོག་བཀའ་ཤག་སྐབས་15་པའི་ལྔ་དང་50འི་ཐབས་བྱུས་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་དང་། དེ་བཞིན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞིའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། དེའི་བར་ན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་རྒྱ་གར་བྱང་ཤར་ས་ཁུལ་འཚམས་གཟིགས་དེ་ད་ཆ་ཡོངས་སུ་གྲུབ་ཡོད་པ་རེད། དཔལ་འབྱོར་བཀའ་བློན་མཆོག་ནས་ཕྱི་ཟླ་4་པའི་ཚེས་པ་28་ནས་ཕྱི་ཟླ་5་པའི་ཚེས་པ་1་བར་དུ་ ས་ལུ་ག་ར་དང་རྡོ་རྗེ་གླིང་མཁར་ཤང་སོ་ན་ད་བཅས་སུ་འཚམས་གཟིགས་གནང་འདུག་ས་གནས་དེ་ཚོའི་ནང་དུ་ས་གནས་འགོ་འཛིན་ལས་ཁུངས་གཙོ་བོར་བྱས་པའི་སློབ་གྲྭ་དང་སྨན་ཁང་། དགོན་སྡེ་གྲྭ་ཚང་ཁག་རིག་གཞུང་བསྟི་གནས་ཁང་གཞིས་ཀ་གི་ས་ཞིང་སོགས་ལ་གཟིགས་སྐོར་དང་། ད་ག་ནང་བཞིན་མི་མང་ཚོགས་འདུར་གསུང་བཤད། ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་ལྷན་བཞུགས་མོལ་ཚོགས་འདུ་སོགས་གནང་ཡོད་པ་རེད། དཔལ་འབྱོར་བཀའ་བློན་མཆོག་ཚེས་པ་3་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཉེ་ལམ་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་ཀང་ར་དང་མན་ཌི་རྫོང་ཁོངས་བོད་མི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་གྲུབ་ནས་ད་ཆ་ཀུ་ལུ་མ་ན་ལི་དང་བཀྲ་ཤིས་ལྗོངས་བཅས་སུ་སྤྱི་ཟླ་5་པའི་ཚེས་པ་3་ནས་6་བར་འཚམས་གཟིགས་གནང་གཏན་འཁེལ་བ་བཞིན། ད་རེས་ཚེས་པ་3་ཉིན་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ཐུགས་གསོའི་འཕྲིན་ཡིག་ཞིག་རྒྱ་གར་གྱི་ཆབ་སྲིད་མི་སྣ་དང་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་བི་ནོད་ཁ་ན་དམ་པ་དེ་ཉིད་ཀྱི་སྐུ་ཟླར་ཕུལ་ཡོད་པ་རེད། ཁོང་རྒྱ་གར་BJP་ཆབ་སྲིད་ཚོགས་པའི་པན་ཇབ་མངའ་ཁོངས་གུར་དཱས་པུར་ས་ཁུལ་གྱི་གྲོས་ཚོགས་འཐུས་མི་རེད། བདུན་ཕྲག་སྔ་མའི་ནང་འབྲས་ནད་རྐྱེན་པས་དགུང་ལོ་70་ཐོག་འདས་གྲོངས་སུ་གྱུར་ཡོད་པ་རེད། དམ་པ་ཁོང་བོད་མིར་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཁོང་དགོངས་པ་རྫོགས་པ་དེ་ནི་བོད་མི་རྣམས་ལ་རིན་ཐང་བྲལ་བའི་གྲོགས་པོ་ཞིག་མེད་པར་གྱུར་པ་ཆགས་ཡོད་ཅེས་ཐུགས་གསོའི་འཕྲིན་ཡིག་ནང་འཁོད་འདུག་ཡོ་རོབ་ཡུལ་གྲུ་སུད་སི་ནང་གནས་སྡོད་བོད་མི་ཁྱིམ་ཚང་དྲུག་གིས་ད་བར་བོད་དོན་ལས་འགུལ་རིམ་པ་ཞིག་སྤེལ་གྲུབ་ནས་ཁ་སང་སྤྱི་ཟླ་5་པའི་ཚེས་པ་2་ཉིན་ལས་འགུལ་ཐེངས་67་པ་དེ་ཡོ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་སྤེལ་ཡོད་པ་རེད། བོད་མི་ཁྱིམ་ཚང་དྲུག་པོ་དེ་དག་ནས་ལས་འགུལ་འདི་ཐོག་མར་སུད་སི་ནང་ཕྱི་ལོ་2012་ལོར་མ་སྐུལ་དང་བླངས་ཐོག་ནས་འགོ་འཛུགས་གནང་བ་རེད། ཁ་སང་ལས་འགུལ་ཐེངས་67་པ་དེ་དབུ་འབྱེད་ཉིན་ཡོ་རོབ་ཡུལ་གྲུ་ཨེ་སི་ཊོ་ནི་ཡ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲུ་ནི་ཀ་ལམ་མཆོག་དང་། ཁོང་གི་ཕྱག་རོགས་དང་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་ཕྱག་རོགས། སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དང་གཞན་ཡང་བོད་རིགས་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ཆེད་ཕེབས་གནང་ཞིང་། ལས་འགུལ་མགྲིན་ཚབ་པ་ཐག་ཚང་ཆོས་སྒྲོན་ལགས་ཀྱིས་ལས་འགུལ་གྱི་དགོས་དམིགས་དང་ད་བར་རང་ལུས་མེར་སྲེག་གནང་མཁན་147་བྱུང་བ་བཅས་ད་ལྟའི་བོད་ནང་གི་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་ལམ་མཆོག་གིས་བོད་དོན་ལས་འགུལ་དེར་གདུང་སེམས་མཉམ་སྐྱེད་གནང་ཞིང་། དེ་སྔ་ལོ་གྲངས་50་ལྷག་གི་གོང་ལ་ཁོང་རང་གི་རྒྱལ་ཁབ་ཨེ་སི་ཊོ་ནི་ཡ་དེ་ཨུ་རུ་སུ་དམར་ཤོག་འོག་མྱངས་མྱོང་ཡོད་ཙང་ཨེ་སི་ཊོ་ནི་ཡ་མི་མང་ནས་བོད་ཀྱི་གནད་དོན་དེ་སེམས་ཐག་ཉེ་བོར་འཛིན་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་ཡོ་རོབ་ཕྱི་འབྲེལ་སྲིད་བྱུས་ལས་དོན་ཚན་པས་བོད་ཀྱི་གནས་སྟངས་ལ་དོ་ཁུར་བླངས་ཏེ་གནས་སྟངས་དེ་བཟང་ཕྱོགས་སུ་ཁྲིད་རྒྱུའི་རྒྱབ་སྐྱོར་བྱེད་དགོས་ཅེས་གསུངས་ཡོད་པ་རེད། སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་སྤྱི་པའི་དོན་དུ་བོད་མི་ཁྱིམ་ཚང་སྒེར་ངོས་ནས་དེ་ལྟར་ལས་འགུལ་སྤེལ་གནང་བར་བསྔགས་བརྗོད་གནང་ཞིང་། ལས་འགུལ་དེའི་ནང་དོན་གཅོད་ཁང་ནས་མཐུན་འགྱུར་ཕྱག་རོགས་ཞུ་ཐུབ་པར་དགའ་ཚོར་བྱུང་ཅེས་གསུངས་པ་དང་། དོན་གཅོད་ཁང་གིས་ཡོ་རོབ་ཞུ་གཏུག་གི་འབྲེལ་ཡོད་ལས་བྱེད་ཀྱི་སྣེ་ཁྲིད་ཕྱག་རོགས་འོག་ལས་འགུལ་བའི་དགོས་འདུན་ཡིག་ཆ་དེ་བཞིན་ཡོ་རོབ་མཐུན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་སོགས་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་འབུལ་ཐུབ་པ་བྱུང་ཡོད་པ་རེད། ད་རེས་ལས་འགུལ་གྱི་དགོས་འདུན་གཙོ་བོ་ཁག་ནི་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཏོར་བཤིག་མཚམས་འཇོག་དགོས་པ་དང་། ཡོ་རོབ་མཐུན་ཚོགས་ནས་བོད་ནང་རང་དབང་ཅན་གྱི་རྟོག་ཞིབ་ཚོགས་ཆུང་མངགས་གཏོང་དགོས་པ། རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་གསལ་སྟོན་དགོས་པ། ད་ག་ནང་བཞིན་༸གོང་ས་མཆོག་གི་སྐུ་ཚབ་དང་ལྷན་བོད་དོན་མིང་དོན་མཚུངས་པའི་གྲོས་མོལ་དགོས་སྐོར་བཅས་རེད་འདུག་ད་རིང་གཟའ་ལྷག་པའི་ཉིན་ལས་འགུལ་དེ་ཡོ་རོབ་གྲོས་ཚོགས་མདུན་དུ་གནང་གི་ཡོད་འདུག་དེ་སྔོན་ལས་འགུལ་བ་ཁོང་རྣམ་པས་ཕྱི་ལོ་2012་ནས་བཟུང་གཟའ་ལྷག་པ་ནམ་ཡིན་ལ་སུད་སི་ཇི་ནི་ཝའི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་གནང་གི་ཡོད་པ་རེད། དེ་ནས་གཤམ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྒྲ་སྙན་རོལ་ཆའི་སྐོར་ལ་བོད་ཀྱི་ཟློས་གར་ཚོགས་པའི་ཉམས་ཞིབ་འགན་འཛིན་ཟུར་པ་སྟག་ཟམ་སྦྱིན་པ་དངོས་གྲུབ་ལགས་སུ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། སྒྲ་སྙན་ནི་ལོ་རྒྱུས་ཡུན་རིང་ལྡན་པའི་དཀྲོལ་གཏོང་གི་རོལ་ཆས་ཤིག་ཆགས་ཀྱི་ཡོད་རེད། བོད་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་མིན་ལྡན་པའི་སྒྲ་སྙན་མང་པོ་ཞིག་ཡོད་རེད། རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཤག་རེད། ནང་མ་དང་སྟོད་གཞས་ལ་སོགས་པ་ལ་རོལ་ཆ་འདི་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད། སྒྲ་སྙན་ཟེར་བའི་མིང་གི་འདོགས་ཚུལ་ཁོ་རང་ནས་ཅིག་རོལ་ཆ་འདིའི་ཁྱད་ཆོས་ག་འདྲ་ཞིག་ཡོད་མེད་ཚང་མས་ཤེས་ཐུབ་རེད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་ཉམས་ཞིབ་འགན་འཛིན་ཟུར་པ་སྟག་ཟམ་སྦྱིན་པ་དངོས་གྲུབ་ལགས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆས་འདིའི་སྐོར་ལ་ང་ཚོས་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོས་དྲི་བ་དང་པོ་ཞུ་ཡ་དེ་ལ་ཅིག་རོལ་ཆ་འདི་ལ་སྒྲ་སྙན་ཟེར་ཡ་གི་མིང་བཏགས་པའི་རྒྱུ་མཚན་ག་རེ་ཡིན་ན། ལོ་ལགས་སེ། གཅིག་དང་། མིང་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ལ། ང་རང་ཚོ་གི་ད་ཁ་རྒྱུན་ཁོ་རང་རང་ལ་མི་100་ངོ་ཤེས་པ་ལས་མི་གཅིག་གི་མིང་ཤེས་པ་དགའ། འདི་ག་ཙམ་མིང་དེ་གལ་ཆེན་པོ་ཡོད་རེད། དེ་ལྟ་དེ་བཞིན་གྱི་སྒྲ་སྙན་ཟེར་མཁན་དེ་ད་ཚིག་སྙན་པོ་དེ་སྒྲ་སྙན། གཅིག་མིང་རེད། གཅིག་ཚིག་རེད། གཉིས་སྦྱར་ཡོད་རེད། བྱས་ཙང་དེ་ཅིག་འགྲེལ་བཤད་གཙང་མ་ཅིག་རྒྱབ་པ་ལ་ཏོག་ཙམ་ཅིག་དཀའ་ངལ་རེད། གཏམ་རིང་པོ་རེད་ལ། ཨ་ནི་ང་ཚོ་གི་བརྡ་སྤྲོད་རིག་པའི་ནང་ནས་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་མ་འགྲོ་རང་འགྲོ་རེད། དེ་གཅིག་ཤེས་དགོས་པ་རེད། དེ་ནས་མཚན་ཉིད་རིག་པའི་ལམ་ནས་ཨ་ནི་བློ་བརྡ་དུས་གསུམ་བལྟ་མ་ཐུབ་ཡིན་ན་ཡང་། ཨ་ནི་བློ་རིག་དང་ཨ་ནི་བསྡུས་གྲྭ་གཉིས་དེ་ཡིན་གཅིག་མིན་གཅིག་མེད་བལྟས་ན་དེ་གི་བྲོ་ཐོན་ཐུབ་མ། སྒྲ་སྙན་གྱི་དེ་བྲོ་དེ་སྟོན་ཐུབ་མ་རེད། སྒྲ་སྙན་ཟེར་དུས་ཙ་ནས་མིང་དེ་ལ་ཚིག་དེ་སྦྱར་བ་ག་ཁོ་སྙན་པོ་ཡོད་ར། མིང་ཚིག་གཉིས་ཀྱི་སྒྲ་སྙན་ཟེར་དུས་སྙན་པོ། སྙན་པོར་གོ་བ་རེད། སྒྲ་སྙན་ཟེར་མཁན་དེ་དཔེ་སྙན་པོ་གོ་བ་རེད། ད། ད་ལྟའི་ང་ཚོའི་སྒྲ་སྙན་དེ་ག་རེ་བྱས་ནས་སྙན་པོ་གོ་བ་རེད། ད་ཚིག་དྲི་བ་དེ་སླེབས་ཡོང་གི་རེད་བ། ད་བྱིའུ་ཆུང་འཇོང་མོའི་གསུང་སྐད་སྙན་པོ་དང་བྱིའུ་གི་ཨ་ནི་སྐད་དེ་སྙན་པོ་ལབ་བ། ད་གཞས་མ་པ་སངས་ལགས་གཞས་དཔེ་སྙན་པོ་དེ་ཚོ་པ་སངས་ལགས་སྐད་དེ་སྙན་པོ་ཡོད་རེད་བ། ང་ཚོའི་གི་སྒྲ་སྙན་ཟེར་མཁན་སྒྲ་སྙན་ཡོང་སའི་ཡོང་ཁུངས་དེ་ག་རེ་རེད། ད་དེའི་སྒང་ལ་བབས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་ང་ཚོ་ལ་ག་རེ་ཡོད། ཕ་མེས་ཡང་མེས་དུས་ནས་ང་ཚོ་ལ་རོལ་ཆ་ཡོད་བསྡད་པ། འདི་ག་རེ་ཟེར་ན་རྒོད་པོ་ལ་རྒོད་པོ། སྒྲ་སྙན་གྱི་མིང་འདི་སྔོན་ལ་རྒོད་པོ་ར། རྒོད་པོ་དེ་དཀྲོལ་ནས་སྙན་པོ་བྱུང་དང་སྒྲ་སྙན་ད་དེ་རེད། ད་སྒྲ་སྙན་ཟེར་མཁན་དེ་ད་ཕ་མེས་ཡང་མེས་དུས་བོན་པོའི་དུས་རེད་བ། ཁ་སང་ཤོད་ནང་ལྟར་རེད། མ་དར་ཟེར་ནའི་རེད། ཉུང་དར་ཟེར་ནའི་མི་ལོ་3934་ཐ་སྙད་དེ་བས། དེ་ད་ཉུང་དར་རེད། ད་འདི་ག་ཙག་གི་ཕྱིན་པ་ད་ང་ཚོ་གི་ད་རྩ་ཆེན་པོ་ཞེ་པོ་ཅིག་རེད་བ། སྒྲ་སྙན་གྱི་ཡོང་ཁུངས་འདི་ད་རྒོད་པོ་རེད། ད་རྒོད་པོ་ཟེར་ན་ག་རེ་བྱས་ནས་བཏགས་རེད་ཟེར་ན་མིང་འདི། ཁོ་བྱ་ཐང་དཀར་རྒོད་པོ་གི་གཟུགས་འདི་འདྲ་པོ་ཡོད་པའི་ཐོག་མ་རྒོད་པོ་ཟེར་མཁན་དེ། འོ་འདི་འདྲ་བ་རྒྱུ་མཚན་ལ་བརྟེན་ནས་ད་མིང་འདི་ཐོབ་པ་རེད། རྒོད་པོ་ཟེར་ན་མིང་འདི་མིང་ཐོབ་ཡག་དེ། མིང་གི་ཐོབ་ཡག་དེ་འདྲ་བ་རྒྱུ་མཚན་ལ་བརྟེན་ནས་རེད་ད་ལ། བྱས་ཙང་རྒོད་པོ་ཟེར་མཁན་དང་པོ་ཁོ་རང་སྒྲ་སྙན་ད་དེང་སྐབས་ད་རྒོད་པོ་ལ་མངའ་རིས་ཀྱི་སྒྲ་སྙན་ལབ་ཀྱི་འདུག་བ་ལ། བྱས་ཙང་ཨ་ནི་རྒོད་པོ་ཁོ་རང་རང་སྔོན་མ་རྒོད་པོ་དེ་རིང་པོ་དེ་འདྲ་མི་འདུག་ལ། དེ་ལས་ཆུང་ང་ཡོད་རེད། བཟོ་ལྟ་དེང་སྐབས་རྣམ་ཐར་གྱི་བྱོན་གཙང་པོ་དེ་འདྲ་ཡོད་མ་རེད། ང་ཚོ་མོན་གྷོ་གཞིས་ཆགས་ལ་ཉམས་ཞིབ་བྱེད་དུས་གཅིག་རྒོད་པོ་དེ་མཐོང་སོང་། ཁོ་ད་བྱ་ཐང་དཀར་རྒོད་པོ་འདུག་སེ་ད་ཅིག་ཙོག་ཙོག་རེད་ཅན་དུ་བསྡད་སྐྱོ་འདྲ་འདྲ་པོ་རེད་ཅེས་གསལ་ཡོང་གི་འདུག་བྱས་ཙང་ངའི་རོགས་པ་རྒན་ཉི་མ་ལགས་རྒོད་པོ་ཅིག་ད་ཉོས་ཉོས་རེད། ཁོ་རང་ད་འགྲོ་སྟངས། བྱས་ཙང་སྒྲ་སྙན་གྱི་ཐ་སྙད་བྱུང་ས་དེ་རྒོད་པོ་རེད། རྒོད་པོ་ནས་ཐུག་བྱུང་བ་རེད་ཅེས། རྒོད་པོའི་མིང་དེ་ག་འདྲ་བ་རྒྱུ་མཚན་དུ་བྱས་ནས། ད་མིང་ལ་ཆ་བཞག་ན་མིང་འདྲ་མི་འདྲ་ཡོད་རེད་པ། འདོད་རྒྱལ་དང་ཨ་ནི་ག་རེ་ཟེར་བའི་རྗེས་གྲུབ། འདོད་རྒྱལ་ཟེར་ན་དཔེར་ན་རི་རི་རང་རེད་པ། ཁོ་འགྱུར་བ་ཡོད་མ་རེད་པ། གངས་རི་ལབ་ཟེར་ན་ཨ་ནི་རྗེས་གྲུབ་ཆེ་བ་རེད་པ། ཁོ་གངས་རི་ཡིན་དུས་དཀར་པོ་ཡིན་པ་ཁྱབ་ཚར་བ། སྒྲ་ཟེར་ན་སྒྲ་རང་རེད་པ། གོང་དུ་ཞུས་ནང་ལ་ཁོ་མིང་རེད་པ། ད་ཁོ་སྙན་པོ་དེ་སྦྱར་ཡོང་དུས་ད་ནི་ཨ་ནི་ཚིག་དེ་ཡོང་དུས་ད་ནི་ཨ་ནི་སྒྲ་སྙན་ཟེར་རྗེས་གྲུབ་ཆགས་ཚར། འཕྲོས་ལས་རིམ་རྗེས་མའི་ནང་གཟིགས་འབུལ་ཞུ་གི་ཡིན། འདི་ཙམ་ནས་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གནས་ཚུལ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོག་ཏུ་གཟིགས་རོགས་གནང་། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་9་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྐག་དང་སྤྱི་ཟླ་5་པའི་ཚེས་4་ཡིན་ཅིང་འབྱུང་འཕྲོད་ནི་ཆུ་ཀླུང་ཡིན་པའི་ཚེས་ཆ་ངེས། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁྱིམ་གསར་འཛིན་པ། སྨན་སྦྱོར་བྱེད་པ་དང་ཕོ་སྐྱེས་བྱེད་པ། མཁར་ལས་རྟེན་བཞེངས་པ་དང་ཁང་པའི་ཐོག་འབུབས་པ། ཁས་ལེན་དམ་བཅའ་འབུལ་བ་དང་མནའ་སྐྱེལ་བ། སྐྲ་དང་སེན་མོ་བྲེག་པ། དམིགས་བསལ་བུ་ཕྲུག་དམར་འབྱར་རྣམས་ཀྱི་སྐྲ་ཕུད་ཕུད་ཡ་སོགས་ངན་ཞིང་གཤིད་ཀྱི་རྣམ་དགུ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་49་བཟུང་ཡ་དང་ལོ་མཆོད་སོགས་བྱེད་རྒྱུར་ངན་པས་འཛེམ་ན་བཟང་། དེ་བཞིན་ཉིན་དེར་དགའ་ཉེ་དང་བཤེས་གཉེན་སོགས་ཀྱི་དབར་ལ་ཕྲ་མ་དང་དབྱེ་འབྱེད་སོགས་ཞུགས་ཉེན་ཡོད་པས་ཡིད་གཟབ་གནང་གལ་ཆེ། དེ་ནས་དུས་ཚིགས་ཀྱི་དབང་དུ་བྱས་ན་ཉིན་དེ་ནས་སྟོང་ཆེན་ཞག་བདུན་ཟིན་པ་ཡིན། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་10་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ཆུ་དང་སྤྱི་ཟླ་5་པའི་ཚེས་5་ཡིན་ཅིང་འབྱུང་འཕྲོད་ནི་ས་མེ་ཡིན་པའི་ཚེས་ཆ་ངེས། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ལམ་དུ་ཞུགས་པ་དང་མཁར་ལས་བྱེད་ཡག་རིག་གནས་མཁན་དང་དགེ་བཤེས་མཁན་པོ་སོགས་ཁྲི་འདོན་བྱེད་ཡག་རྒྱན་དང་གོས་སོགས་གསར་དུ་བཟོ་བ་དང་ཆུ་རགས་བཟོ་བ། ཁྲོན་པ་འཁྲུ་བ། ས་རྐོ་རྡོ་སློག་གི་ལས་དང་རི་མོ་འབྲི་བ། བང་མཛོད་བཟོ་བཅོས་ཀྱི་ལས། དར་ལྕོག་བཙུགས་ཡག་མདོས་ཀྱིན་སྤོ་ཡག་སོགས་ལ་ངན་ཞིང་ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་ཡོད། གཞན་ཡང་དུས་ཚིགས་ཀྱི་དབང་དུ་བྱས་ན་ཉིན་དེ་ནས་མེ་ཁམས་སྙིང་རྩ་ཞག་72་རྒྱུ་འགོ་ཚུགས་པ་ཡིན། དབྱར་ཀྱང་ཟུག་ཅེས་བཤད། ཐུགས་རྗེ་ཆེ།